ངའི་མིང་ལ་བློ་བཟང་ཆོས་དར། ང་རང་བལ་ཡུལ་འདིར་སླེབས་པ་ཡིན། TDL སྦེ་ལ་ཀུ་པི། ཨ་ནི་འདུག་ཇོ་ཡིན་བྱས་ནས་ཨ་ནི་སྤུ་གུ་ལ་ད་པོ་ཟི་ཊིབ་ཅེན་ཇེས་འདྲ་བོ་ཅིག་མཐོང་གི་འདུག་དེ་འདྲ་མིན་སི་ཕུཊ་བོལ་ཀེམ་འདི་ཚོ། ང་ད་ཇུན་ཏ་རིག་2་དགོང་དག་འདིར་སླེབས་རོ། ཨ་ནི་ཇུན་ཏ་རིག་དགོང་དག་ཇུན་ཏ་རིག་2་བྱས། ཏ་རིག་3་བྱས་ཏ་རིག་3་ནས་ངེད་ཀྱི་ཊེ་ནིང་དང་འགོ་བཙུགས་ཡིན་པ། ད་ལྟ་བདུན་ཕྲག་གཉིས་སུ་འགྲོ་གི་འདུག་བདུན་ཕྲག་གཉིས་པོ་ལ་ཅེན་ཇེས་དེ་འདྲའི་ཕུཊ་བོལ་ར་དེ་འདྲའི་ལམ་སང་ད་མཐོང་མ་རེད། ད་འདི་གི་སྤུ་གུ་ལ་མོ་ཊི་ཝེ་ཤན་ལས་དང་ཅིག་ཨིན་སི་པི་རེ་ཤན་ལས་ཞུ་བ། ཕུཊ་བོལ་ལས་དེ་སྐྱིད་པོ་འདུག་གཞུག་མ་ང་མུ་མཐུད་ནས་སྦྱང་གི་ཡིན་ལབ་ཤག་འདི་ལ་ཌེ་ཕི་ནེ་ཊི་ལི་ཕན་ཐོགས་ར། ད་ཧབ་ཏ་གཉིས་པོ་ལ་ངེད་ཀྱི་སྤུ་གུ་ལ་དཔེ་ཡག་པོ་ལབ་ཡོད། ཁོང་ཚོ་དཔེ་ཡག་པོ་སོང་འདི་ཧམ་པ་ཆེ་རེད། འདི་ཡོང་མ་རེད། ཧབ་ཏ་གཉིས་པོ་ལ། It's like a short periodization. ང་ཚོ་རྩེད་མོ་སི་པོ་ཊི་ཀེམ་པོ་ལ་ང་ཚོ་པི་རི་ཡོ་ཌའི་ཟེ་ཤན་ཡོད་ར། ད་འདི་ནང་ལོགས་ནས་ཐུང་ཤོས་འདྲ་བོ་ཅིག་2་weeks periodization འདི་པོ་ལ་ཚུད་སྲིད་པ་རེད། ད་འདི་གི་ཅིག་ད་ང་རང་བསམ་ཚུལ་ཡག་པོ་རེད། ག་ཅི་ལབ་ན། དེང་སང་སྤུ་གུ་མང་ཆེ་མོ་བཱལ་ཅན་འདུག་ད་ནང་ལ། འདི་ཆུ་ཚོད་2-3་འདི་ལ་ཐང་འདི་ལ་སླེབས་སོང་ན། འདི་མོ་མེན་ཊམ་འདི་ཨེག་ཊི་བི་ཊི་ག་ལ་འགྲོ་བ་ར། ནང་ལོགས་འདི་ཚེ་ཡ་ནི། རོགས་པ་མང་པོ་ཐུག་ཨ་ནི་ཀོ་མུ་ནི་ཀེ་ཤན་ཆགས། ཨིན་ཝའི་རོན་མེན་ཊི་ཁ་ཁ་ཆགས་དུས་ག་ལ་ཅིག་སྤུ་གུ་ཁ་ལ་བར་དེ། ཀེ་ཇི་ནས་མར་ཐོན་རྒྱུ་འདྲ་བོ་ཅིག་ཨིན་ཌི་པེན་ཌེན་ཊི་ཕི་རི་ཌམ་འདྲ་བོ་ཅིག་ཕིལ་ཆགས་ཡོད་རེད་བ། པ་ལ་སི་དེ་ལ་ག་ཚོད་སྦྱང་གི་ཡོད་སྦྱང་གི་མེད་འདི་ཡང་སོ་སོ་ས་ཆ་གཅིག་ལ་ཨེ་ན་ལི་སིས་བྱེད་སྟངས་ཁ་ཁ་ཡོད་རེད། དེ་ངས་ག་རེ་ལྟ་གི་ཡོད་ལབ་ན། དེ་ལས་ཚར་ན་སྤུ་གུ་བོལ་ཡོད་ནའི་མེད་ནའི་ཅིག་རྒྱུག་བསྡད་ཡོད་ར། ར་ནིང་། Running itself is an activity and exercise ར། ད་དེ་གི་ཕུཊ་བོལ་གི་སི་ཀིལ་དང་ཌྲིལ་དང་ཊེག་ནིག་དང་ཊེག་ཊིག་སི་ག་ཚོད་ཕན་ཐོགས་ཀྱི་ཡོད་མེད་འདི་སོ་སོ་ས་ཆ་ར། ཡིན་ན་འདི་གི་སྙིང་གློ་བ་མཆིན་པ་འདི་ཚོ་ད་ཕན་ཐོགས་དེ་ར་ཡ། འདི་གི་ད་ཀོན་ཊི་བིའུ་ཤན་ཡག་པོ་ཅིག་ཡོད་རེད། འདི་འདྲ་ཡིན་ར། ཕུཊ་བོལ་གི་ད་སྤུ་གུ་གཅིག་གི་མི་ཚེ་ནང་ད་ག་འདྲ་རོགས་པ་བྱེད་ད་ཕན་ཐོགས་ཀྱི་རེད། འཕྲོད་བསྟེན་གཅིག་པོ་མེད་པ་ཐོག་ར། རེད། གཞན་པ། དེ་ངས་ད་ལྟ་ནམ་རྒྱུན་དེ་ལབ་དུས་དུ་ག་ལ་རྒན་པ་དང་འབྲིང་ང་དེ་ཚོ། ངས་རྟག་པར་ལབ་ཀྱི། Football is all about discipline. ཌི་སི་པི་ལིན་སྒྲིག་འཛུགས་གཅིག་པུ་ལ་བླུག་ཡས་དཔེ་ཕན་ཐོགས་རེད། ཕུཊ་བོལ་རྩེ་དུས་ག་ལ་མི་དེ་ཚོ་གི་པོ་ལི་ཅིག་རྐུབ་ལ་རྡོག་རྒྱག་ཤོར་བྱས་དེ་ནས་ཡར་མར་པཱས་བཏང་རེས་རྩེ་བསྡད་རྒྱུ་གཅིག་པུ་མཐོང་གི་འདུག་འདི་ང་ཚོ་གི་མིག་མདུན་ལ་མཐོང་ཡོད་ར། Behind the scene མཐོང་མ་ར། ང་ཚོ་ཝོལ་ཀབ་རྩེ་སོང་ན་ཊིམ་གཅིག་གིས་ཆུ་ཚོད་1་དང་ཕྱེད་ཀ་སྐར་མ་90་རྩེ་གི་ར། ལོ་ཤས་behind the scene དཀའ་ལས་རྒྱག་དགོས་ར། སྒྲིག་འཛུགས་ལ་བསྡད་དགོས་ར། ཨ་ག་འདི་བྱས་ནས་རྩེད་མོ་ཡག་པོ་རྩེ་མཁན་ཡོད་ནའི་པང་ཅུ་ཨལ་མེད། དུས་ཚོད་ལ་ཊེ་ནིང་ལ་ཞེ་དྲག་མ་ཡོང་། དེ་ནས་བྱས་ན་last minute ལ་ག་ཚོད་ཡག་པོ་རྩེ་ནའི་ཚུད་མ་སྲིད་པ་རེད་ར། ཨེ་བ་རེཇ་རྩེ་མཁན་ཅིག་ཚུད་སྲིད་པ་རེད་ར་ཡ། ཨ་ནི་རྩེད་མོ་ལབ་ན་ནི། ནང་ལོགས་མི་11་རྩེ་གི་རེད། འདི་གོ་སྐབས་འདི་སུ་ལ་ཡིན་ནའི་རག་སྲིད་ར། So it's mostly about discipline. འདི་ནང་ལོགས་ཌི་སི་པི་ལིན་འདི་དང་སྒང་ནས་ཀོ་ཆ་དང་ཊེ་ནར་གྱིས་གཅིག་ལབ་དུས་ག་ལ་ཉན་ཤེས་སྟངས་ཅིག་ཡོད་རེད། Main thing, listen to other people ལབ་ཤག་འདི་ཕུཊ་བོལ་ལ་ཡག་པོ་ཡོད་རེད། ད་ཀོ་ཆ་གིས་གཅིག་ལབ་ཀྱི་རེད། འདི་ཉན་དགོས་རེད། ཐང་འདི་པོ་ལ་འགྲོ་ཚར་ན་ནང་ལོགས་ལ་ཀེབ་ཊེན་ཡོད་རེད། འདི་གིས་གཅིག་ལབ་ཀྱི་རེད། འདི་ཉན་དགོས་རེད། གཅིག་མི་ཉན་སྟངས་ཤེས་ཡས་བྱོས། འདི་གོམས་གཤིས་འདི་ཡར་རྒྱས་འགྲོ་གི་རེད། ང་ཚོ་སྤྱི་ཚོགས་སྦུག་ལ་ཡིན་ནའི་རྙོག་དྲ་ཚང་མ་ཉན་མ་ཤེས་ན་ཆགས་ཡས་འདུག་ལ། ཕུཊ་བོལ་གྱི་འདི་སྒྲིག་འཛུགས་ཡག་པོ་ལབ་གི་རེད། ཉན་ཤེས་ཡས་བྱོས། To be able to listen to other people. ག་ལ་ནི་མི་ཚང་མ་བསམ་ཚུལ་ཁ་ཁ་ཁ་ཡོང་གི་རེད། དེ་ཡིན་ནའི་ཉན་དེ་གལ་ཆེན་པོ་ར། ངས་སྤུ་གུ་ཚང་མ་ལབ་གི། ཁྱོད་རང་མི་གཞན་པ་གི་སྐད་ཤེས་ཉན་མ་ཐུབ་ན། ཉན་ཤེས་ཀྱི་མི་འདུག་ན། ཁྱོད་རང་གིས་བཤད་རྒྱུ་མི་ཉན་གྱི་མ་རེད་ད། So you learn to listen. ཉི་མ་every day ངས་འདི་རང་ལབ་ཡོད་ཚང་མ་ལ། འདི་འདྲ་འདྲ་བོ་ཞིག་རེད་ལ། ད་ལྟ་སྤུ་གུ་ད་30་ལྷག་འགྲོ་ཤག་ད། ད་དེ་ཚོའི་ནང་ལོགས་ནས་ད་ཊེ་ལེན་ཊི་འདྲ་ནི་ཁ་ཤས་མཐོང་སོང་དེ་འདྲ། འདུག་དཔེ་ཡག་པོ་འདུག་ཁ་ཤས་ཁ་ཤས་ད་དཔེ་ཡག་པོ་འདུག་ད་ལྟ་ཁོང་ཚོ་ལ་ངས་མོ་ཊི་ཝེ་ཊི་བྱེད་ཚོད་འདུག་འདི་འབྲིང་བ་ནང་ལོགས་སྤུ་གུ་མིང་ཤེས་མི་འདུག་སྦར་ས་ཇར་སི་གོན་རྒྱུ་ཅིག་དང་རིལ་མེ་ཌྲིཌ་གོན། ཁོང་ཚོ་ངས་དཔེ་ཡག་པོ་འདུག་ཁོང་ཚོ་ངས་ད་གིན་རང་ལབ་ཡིན། ཁྱོད་ཚོ་in next 6-7 years ཁྱོད་ཚོ་ད་TDL་གི་སི་ཊར་རེད་ད་ལབ་ཡ་ཡིན། སའུཐ་ཀབ་ཁྱོད་ཚོ་གིས་བཀྱག་གི་རེད། GCM་ཁྱོད་ཚོ་གིས་བཀྱག་ཡ་དེ་འདྲ་བཟོ་དགོས་རེད་ར་དེ་ལབ་ཡིན། རྒན་པ་དེ་ཚོ་ལ་ངས་འདི་རང་ལབ་ཡིན། ག་ཚོད་བར་དུ་ཁྱོད་ཚོ་ཕྱི་ལོགས་ཀྱི་མི་ལ་ལྟ་བྱས་ལག་པ་བརྡབ་བསྡད་ཀྱི་ཡིན་པས། ཁ་ཚིག་རང་དེ་ཨ་པ་སྐབས་ཚོ་ར། ཁྱོད་ཚོ་སོ་སོ་པ་ཕ་གི་ལོ་ཚད་དེ་ཚོ་ལ་ལག་པ་བརྡབ་ཨེ་ལ་རེད། GCM་རྩེ་དུས་ག་ལ་ལག་པ་བརྡབ། ཁྱོད་ཚོ་མི་ཚེ་གང་ཚ་ལག་པ་བརྡབ་ནས་བསྡད་ཀྱི་ཡིན་པས། ཁྱོད་རང་ཚོ་ཐང་སྟེང་པོ་ལ་བསྡད་ཚེ་མི་གཞན་པ་གི་ལག་པ་བརྡབ་རྒྱུ་དེ་ཚོར་བ་མྱོང་གི་ཡིན་པས། དཀའ་ལས་རྒྱག་དགོས་རེད་ལབ་ཀྱི་ཡོད། པོ་ཊེན་ཤལ་འདུག་ཡག་པོ་འདུག་པོ་ཊེན་ཤལ་ཡག་པོ་འདུག་ཁོ་ཚོ། དེ་ལ་སི་པོ་ཊི་ཀལ་ཅར་ཡག་པོ་འདུག་དེ་ལ། ད་ ད་བོད་པ་ཡང་ད་ཡང་སི་ཊར་སི་ནང་འགྲོ་ཡོད་ར། ད་ཕུཊ་བོལ་རྩེད་མཁན་ནས་རེད་མ་རྩེད་མཁན་ད་མང་ཆེ་ད་རྩེད་མཁན་འགྲོ་ད་དེ་ཚོ་ལ་ད་ག་འགྲོ་ལ་ཨེ་ཌི་ཝའི་སི་འགྲོ། ད་དེ་ཚོ་ལ་འདི་རེད་ཡིན། ད་ལྟ་ངའི་ཊེ་ནིང་གི་ང་རང་འཚོ་བ་ཉམས་མྱོང་དེ་བཤད་པ་ར་ཡ། བོད་པ་ང་ཚོ་བོད་པ་ཚང་མ་ཡིན་ལེ་རེད། བོད་མི་ས་ཡ་དྲུག་ཕུཊ་བོལ་ལ་དཔེ་དགའ་བོ་རེད་ལེ་རེད། There is no doubt, right? We the Tibetan people, we love soccer, football. དགའ་བོ་ཡོད་རེད། དེ་ལབ་དུས་ག་ལ་ང་ཚོ་ཕུཊ་བོལ་རྩེད་དགའ་བོ་དང་རྩེད་དགའ་བོ། ཡིན་ན་ཡ་གི་ཊོབ་ལ་སླེབས་ཆེད་དུ་རྩེད་ནས་གཅིག་པོ་ལིག་མ་ར། ཊེ་ནིང་ཊེ་ནིང་ལ་དཀའ་ལས་རྒྱག་ཐུབ་ར། ཀོ་ཆི་གིས་པུཤ་ཨབ་10་བྱེད་ལབ་སྲིད་རེད། མཚམས་མཚམས་མཚམས་12་minutes medium pace ལ་ཀོན་ཊི་ནུ་ཨས་རྒྱུག་ལབ་སྲིད་པ་རེད། མཚམས་མཚམས་ཕྲོག་ཇམ་བཏང་སྲིད་པ་རེད་ར་ཡ། མཚམས་མཚམས་སིཊ་ཨབ་བཏང་གི་རེད། མཚམས་མཚམས་སི་ཊེ་ར་ནིང་བཏང་གི་རེད། འདི་དཀའ་ལས་རྒྱག་ཐུབ་རེད་ལབ་ཡིན། ཕུཊ་བོལ་རྩེད་ནི་གཅིག་པོ་ད་ཡར་རྒྱས་འགྲོ་གི་མ་རེད། ཁ་ཅིག་ལབ་ན་football is all about speed, stamina, strength དེ་ཚོ་དགོས་རེད། འདི་རེ་གུ་ལར་དང་ཕྲེན་ལི་མེཆ་རྩེ་དེ་ད་ཁྱེད་རང་ཐང་ཆད་ནས་དེ་འདྲ་ཞིག་བསྡད་བསྡད་ཡོད་རེད། གལ་དགོས་ཀྱི་ཡོད་མ་རེད། ཏིས་དེ་ང་ཚོ་ལ་གསང་སྤྱོད་འགྲོ་གི་ལབ་ན་ཁོང་ཚོ་ཡ་རྒྱུག་རྒྱུག་ལབ་ར་ཡ། ཡིན་ནའི་དངོས་གནས་ཕིའུ་ཅར་བསམ་བློ་བཏང་ཚེ་ཁྱོད་རང་ཊིམ་གཅིག་པོ་ལ་ཚུད་ཀྱི་ཡིན་ད་ཁྱོད་རང་གཅིན་པ་བཏང་ག་འགྲོ་གི་ལབ་ཆོག་མ་རེད། ང་ཐང་ཆད་སོང་ལབ་ཆོག་མ་རེད། ད་ཐང་མ་ཆད་ཆེད་དུ་ང་ཚོ་དེ་ལ་སི་པིཌ་ག་རེ་སི་ཊེ་མི་ན་དང་ཨེན་ཌུ་རེན་སི་ཊེ་ནིང་དེ་ཚོ་རེད། འདི་ལ་ང་ཚོ་བོད་པ་དེ་ཚོ་ཡི་དམིགས་བསལ་དཀའ་ལས་རྒྱག་ཐུབ་དཀའ་ལས་རྒྱག་ཐུབ་འདུག་ང་ཚོ་ཁྱེད་ཚོ་ཁ་ཐུག་བཤད་ན་ཧར་ཌི་ཝོག་བྱེད་ཀྱི་མེད། ང་ཚོ་ཕུཊ་བོལ་གྱི་ཨིན་ཇོའི་དེ་ང་ཚོ་ཨེགས་པི་རི་ཡན་སི་བྱེད་ཀྱི་ཡིན་ལས་ད། འདི་པོ་པུ་ལེ་ཤན་དེ་ཏིས་མང་དྲགས་ད། འདུག་ལྟ་དུས་ཀ་ཕྱི་ལོགས་མི་གི་ཐར་ཌི་ཨའི་གི་ལྟ་དུས་ཀ་ལ་wow, Tibetan people love soccer, they love football ལབ་ཡི་རེད་དེ། འདི་མོ་གཅིག་གདམ་ག་འགྲོ་དུས་ཀ་ལ་འགའ་ཤས་སི་པིཌ་ཉུང་དྲགས་རྒྱུ། འགའ་ཤས་ཤུགས་ཉུང་དྲགས་རྒྱུ། འགའ་ཤས་སི་ཀིལ་ཉུང་དྲགས་རྒྱུ་ཆགས་དུས་ཀ་ལ་ལཱ་སི་ལ་ཀོ་ཆི་ལ་པི་ལེ་ཡར་ཡག་པོ་ཅིག་རག་མི་འདུག་ཕུཊ་བོལ་དགའ་བོ་དང་ཚང་མ་དགའ་བོ་རེད། འོ་དེ་ཊེ་ནིང་ལ་ཏིས་དོ་སྣང་སྤྲད་རོགས་བྱེད་ལབ་ཡིན་པ། ཨ་ནི་གེམ་མ་རྩེ་མཁན་ལ་ཝོམ་ཨབ་བྱེད་ལབ་ན་བོད་པ་སྤུ་གུ་དེ་ཚོ་སྲོག་ལ་ཐུག་ད། ཝོམ་ཨབ་བྱེད། ཝོམ་ཨབ་བྱེད་ན་ཨིན་ཇུ་རི་ཉུང་རུ་འགྲོ་གི་རེད། དེ་ཡང་འགྲེལ་བཤད་རྒྱག་བསྡད་པ་རེད། ཨ་ནི་ཡིད་ཆེས་མ་རེད། འདི་འདྲ་ག་འདྲ་ཡོང་གི་ཡིན་ནོ་བསམ་བྱས་ནས་ཉོབ་ཀྱིན་ཉོབ་ཀྱིན་སྐོར་ར་རྒྱག་བསྡད་བྱས། འོ་དེ་འདུག་ཊེ་ནིང་ལ་ཏིས་ཧར་ཌི་ཝོག་བྱེད་ན་དེ་ཕུཊ་བོལ་གྱི་མེན་གེམ་དེ་ལ་མེཆ་དེ་ལ་ཕན་ཐོགས་རེད། འོ་དེའི་ཨེ་ཇུ་ཀེ་ཤན་དེ་ང་ཚོ་བོད་པ་སྤུ་གུ་ལ་ཏིས་མང་སུ་བླུག་དགོས། དེ་ལྟ་སྦག་སྦག་ལ་སྣུམ་བླུག་རྒྱུ་འདྲ་བོ་རེད། ང་ཚོ་སྣུམ་བླུག་གི་མེད་ཨ་ནི་ཀི་ལོ་མི་ཊར་400་500་ཐད་ཀར་འགྲོ་གི་ལབ་ད། That's impossible རེད། གཞན་པ་ཅིག་ལས་ལྷག་རྒྱུ་འདོད་ན། གཞན་པ་གང་མེད་ད། འདི་དམིགས་བསལ་ཡིན་ང་ད་ལན་འདི་ལ་རྐང་བཙུགས་ནས་ཡོང་དགོས་རྒྱུ་མཚན་ད་ག་རེ་ངའི་ཨིན་སི་ཊ་གྷ་རམ་ལ་མཐོང་སོང་། TTL ཕུཊ་བོལ་ས་མར་ཀེམ་ལ་ཅིག་མཐོང་སོང་། ཨ་ནི་འདི་ལ་ལོ་ཚད་འདི་ཚོ་ལྟ་དུས་ལ་དཔེ་སྙིང་རྗེ་བོ། སྤུ་གུ་ལོ་4་5་ནས་བྱས་ནས་ཡ་གི་སྤུ་གུ་ལོ་16་བར་དུ་ལོ་ཚང་མ་ཚང་བསྡད་རྒྱུ་བྱས། ཨ་ནི་ད་ལྟ་བརྩིས་ན་ད་ལྟ་ང་ཚོ་ངག་དབང་ལགས་ལ་ཅིག་སྐད་ཆ་དྲིས་ན་སྤུ་གུ་100་ལྷག་ཞིག་རེ་ཇི་སི་ཊར་བྱས་ཚར་འདུག་ཨ་ནི་དཔེ་ཅིག་གཞན་དང་མ་འདྲ་ཡུ་ནིག་ཅིག་མཐོང་སོང་། འདི་བྱས་ནས་ངས་ཁོ་ལ་ལབ་ཡིན་པ། ཡ་རོགས་པ་ཁོ་ན་ང་ཡོང་གི་ཡིན་ད་ལབ་ཡིན་པ་ཡ། དེ་ཡ་ད་འདིར་རོ་ད་རིན་མེད་རོ་ད། གླ་ཆ་འགྲོ་དམིགས་བསལ་ཁེ་ཡོད་མ་རེད་ར། ཁེ་ཡོད་མ་རེད་མ་འདི་ཚོ་འདི་ཡིན་དེ་ཡག་པོ་འདུག་ཟེར། ང་ཚོ་ག་ལབ་དགོས་རེད་ལབ་ན། རྩེད་མོ་རྩེ་མཁན་ཡག་པོ་ཅིག་དགོས་ཡོད་ལབ་དགོས་རེད། རྩེད་མོ་རྩེ་ཡག་པོ་ཅིག་དགོས་ཡོད་ན། ཨ་ནི་ལོ་གཅིག་གཉིས་ལ་ང་ཚོ་རྩེད་མོ་ཡག་པོ་རྩེ་མཁན་ཡག་པོ་སྟོན་ཐུབ་མ་རེད་ཡ། It's a long term plan རེད། Grass root འདི་དཔེ་གལ་ཆེན་པོ་རེད། འདི་ལོ་4་5་འདི་ཚོ་དཔེ་གལ་ཆེན་པོ་རེད། ད་འདི་ཚོ་ད་ལྟ་ལོ་4་5་ཡིན་རྒྱུ་འདི་ཚོ་ལོ་12་རྗེས་ལ་ནི་GCM་གི་སི་ཊར་ཆགས་ཀྱི་རེད། ད་ལྟ་ནི་སྣུམ་བྱུག་ཡས་དེ་འགོ་བཙུགས་ར། ད་ལྟ་ནི་ཀླད་པ་སྦུག་ལ་ཕུཊ་བོལ་གྱི་ནོ་ལེཇ་དང་འདི་ཚོ་རྒྱ་གར་སྐད་དང་མ་སོང་ན་ཕུཊ་བོལ་ག་ཀི་ར་ལ་ཡི་ཚོ་འདི་བཟོ་ར། ང་ཚོ་ལོ་13་14་ནས་ཊེ་ནིང་སྤྲད་ཚེ་བཟོ་ཡི་ལ་ནི་དེ་ཕྱི་དྲགས་རེད། འདི་གྷ་རཱས་རུཊ་འདི་དཔེ་ནོར་འགྲོ་གི་འདུག་ད་ལྟ་TTL། འདི་ལ་བསྔགས་བརྗོད་ཡོད་ད། རི་ཛན་ད་ག་རང་ཡིན། ང་རང་ས་བ་ཡིན་འདི་སླེབས་དགོས་ཡིན། ཡ་ཡང་ད་དྲི་བ་འདི་འདྲ་ཞིག་རེད། ལགས་སོ། ཐུགས་རྗེ་གནང་། ལགས་སོ།